སྤྱི་ལོ་1989ལོའི་སྤྱི་ཟླ་11པའི་ཚེས་30ཉིན། རྒྱ་ནག་གཞུང་གིས་བོད་ཡིག་ནང་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ཕབ་སྒྱུར་གྱིས་འགྲེམས་སྤེལ་གནང་མཁན་གྱི་དགེ་འདུན་པ་རྣམས་ལ་ཁྲིམས་ཐག་གཅོད་ནས། ད་བར་ལོ་ངོ་29ཧྲིལ་པོ་ཕྱིན་པའི་ཉིན་མོ་དང་བསྟུན། དེ་རིང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས། འཛམ་གླིང་ཡོངས་ལ་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས་ལོ་ངོ་70དང་། ཡིག་ཆ་དེ་བཞིན་བོད་ཡིག་ནང་ཕབ་སྒྱུར་གྱིས་ཤིང་པར་སྟེང་འགྲེམས་སྤེལ་ཟིན་ནས་ལོ་ངོ་30འཁོར་བའི་དུས་ཚིགས་དྲན་གསོ་དང་འབྲེལ། ལས་རིམ་ཞིག་བསྐྱངས་གནང་སོང་། སྐབས་དེར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་གསལ། ཡོངས་ཁྱབ་གསལ་བསྒྲགས་འདི་གཏན་འབེབས་བྱས་ནས་ལོ་40གི་རྗེས་ལ་ཡ། ཨ་ནི་རྒྱ་ནག་ཁོ་རང་ཚོ་གཞུང་གིས་ཡ། པབ་ལིག་ལི་ལས་དང་མི་མང་ལ་ཁོ་རང་ཚོས་ག་རེ་གསལ་བསྒྲགས་བྱས་ལབ་ན། ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྤྱི་ཟླ་12པའི་ཚེས་10དེ་ང་ཚོས་ངོས་འཛིན་བྱེད་ཀྱི་ཡིན་ལབ་ནས་ཁོ་རང་ཚོས་ཁས་ལེན་བྱས་ཡོད་རེད། ཟིང་འཁྲུག་ནང་ཁོ་རང་ཟིང་འཁྲུག་རྒྱག་དུས་ཁོ་རང་ཚོ་མཉམ་ཞུགས་བྱས་ཡོད་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ཁོ་རང་སྲུང་བརྩི་བྱེད་ཀྱི་ཡིན་ཞེས་ཁོ་རང་ཚོས་ཁས་ལེན་བྱས་ཡོད་རེད། འབྲས་སྤུངས་དགོན་པ་གི་དགེ་འདུན་མང་པོ་ཞིག་ད་ཡོངས་ཁྱབ་གསལ་བསྒྲགས་དེ་བོད་ཡིག་ནང་ལོགས་ལ་མར་པར་སྐྲུན་བྱས་བྱས། མི་མང་ལ་མར་བཀྲམ་བྱས་ཞི་བའི་ངོ་རྒོལ་བྱེད་དུས། འདི་ལ་ནི་རྒྱ་ནག་གཞུང་གིས་ཁོ་རང་ཚོའི་གི་དགེ་འདུན་པ་ཁོ་རང་ཚོ་རྣམ་པ་ལ་ཡ་ཁྲིམས་ཆད་ལོ་5དང་ལོ་15བར་དུ་ལོ་དཔེ་མང་པོ་དེ་འདྲའི་འདུག་བཅད་ཀྱི་གནས་ཚུལ་ཞིག་འདུག་ཆགས་ཡོད་དུས་ཙམ་པ། འདི་གི་ཆེད་དུ་ང་ཚོའི་གི་ཡོངས་ཁྱབ་གསལ་བསྒྲགས་དེ་ང་ཚོའི་གི་བོད་པའི་གི་རང་དབང་གི་འཐབ་རྩོད་ཀྱི་ལོ་རྒྱུས་དེ་ནང་ལོགས་ང་ཚོའི་ཡིག་ཆ་འདི་དཔེ་ཧ་ཅང་གི་གལ་ཆེན་པོ་ཞིག་ང་ཚོ་ངོས་འཛིན་གྱི་ཡོད། ལས་རིམ་དེའི་སར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཁྲི་སྲོང་རྡོ་རྗེ་ལགས་ཀྱིས། བོད་མི་ཚོས་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དེ་བཞིན་ཤིང་པར་སྟེང་འགྲེམས་སྤེལ་བྱས་པ་ཁོ་ནར་དམ་དྲག་ཤུགས་ཆེ་བྱས་པའི་སྐོར་ཞིབ་ཕྲ་ངོ་སྤྲོད་གནང་གསལ། འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དེ་ལོག་སྤྱོད་པའི་གི་ཨ་ནི་ཡིག་ཆ་རེད་ཟེར་གོ། ད་ངོས་འཛིན་བྱེད་སྟངས་ཨ་འདྲ་ཅིག་རེད། ངག་དབང་ཕུར་ལྕོག་ལགས་དང་ཨ་ནི་ངག་དབང་བྱང་ཆུབ་གཉིས་ལ་ལོ་19གི་ཁྲིམས་ཐག་བཅད་ཡོད་རེད། ངག་དབང་འོད་ཟེར་དང་ངག་དབང་རྒྱལ་མཚན་གཉིས་ལ་ལོ་17གི་བཙོན་ཟུར་ཁྲིམས་ཐག་བཅད་ཡོད་རེད། འཇམ་དཔལ་བློ་བཟང་ལ་ལོ་10གི་ཁྲིམས་ཐག་བཅད་ཡོད་རེད། ངག་དབང་རིན་ཆེན་ལ་ལོ་9གི་ཁྲིམས་ཐག་བཅད་ཡོད་རེད། འཇམ་དཔལ་སྨོན་ལམ་དང་ངག་དབང་ཀུན་དགའ། འཇམ་དཔལ་ཚེ་རིང་བཅས་ལ་ལོ་5གི་ཁྲིམས་ཐག་བཅད་ཡོད་རེད། བྱས་ཙང་འདི་ཚོ་ཨ་ནི་འཇམ་དཔལ་མཁས་གྲུབ་ལ་མཚོན་པ་ཡིན་པ་ཡིན་ན་ལོ་19གི་ཁྲིམས་ཐག་བཅད་ཡོད་རེད། ཡིན་ན་ཡང་1996གི་ཟླ་7པའི་ནང་ལ་ཨ་ནི་ཁོང་འདས་གྲོངས་མནར་གཅོད་ཀྱི་འོག་ནས་འདས་གྲོངས་ཕྱིན་པ་རེད། ལོ་30གོང་གི་གནས་སྟངས་ནས་མར་བྱས་དེ་གས་ཅིག་གསུངས་པའི་སྐབས་ལ་ཡ་ཅིག་སོ་སོ་ལ་ཡ། ཨ་ནི་ཅིག་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་དེ་འདྲས་ཅིག་བྱུང་སོང་བསམ་པར། དེ་རིང་ཡང་སྤྱི་ལོ་1987ལོའི་ཕྱི་ཟླ་9པའི་ཚེས་27ཉིན་བོད་ཀྱི་རྒྱལ་ས་ལྷ་སར་འབྲས་སྤུངས་ཀྱི་དགེ་འདུན་པ་21ནས་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་མཁན་གྲས་སུ་ཡོད་པའི་སྐུ་ཞབས་ངག་དབང་བདེ་ལེགས་ལགས་དང་། གཞན་ཡང་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ཤིང་པར་སྐྱོན་མཁན་གྲས་སུ་ཡོད་པའི་འཇམ་དཔལ་སྨོན་ལམ་ལགས་ཀྱི་སྐུ་ཟླ་ལྷག་པ་སྒྲོལ་མ་ལགས། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དང་འབྲེལ་བའི་དགེ་འདུན་པ་10འི་ལྷན་དུ་ཕྱག་ལས་གནང་མཁན་གྲས་སུ་ཡོད་པའི་ངག་དབང་འོད་འབར་ལགས་བཅས་གདན་ཞུས་ཀྱིས། སྐབས་དེར་ཁོང་རྣམ་པས་ལས་འགུལ་སྤེལ་དགོས་དོན་དང་གསལ་བསྒྲགས་དེའི་ཤུགས་རྐྱེན་སོགས་ཀྱི་སྐོར་ལ་བཀའ་མོལ་གནང་སྐབས། 87་9པའི་27གི་ཨ་ནི་གཅིག་ལས་འགུལ་འདི་བྱུང་རིམ་འདི་གཙོ་ཆེ་བ་གཅིག་ད་ང་རང་ཚོ་དུས་རྒྱུན་དུ་ནས་རྒྱ་ནག་གཞུང་གི་དམར་པོའི་དེ་གཞུང་གི་གཅིག་ད་བོད་ཐོག་ལ་འཛིན་པའི་སྲིད་བྱུས་ཡིན་ན་རེད། དེའི་ཐོག་ལ་ཡ་གཅིག་ཚང་མ་ལོག་གི་མཁྱེན་གྱི་ཡོད་རེད། དེ་ཡིན་ན་སྐབས་དེ་དུས་དམིགས་བསལ་གྱི་གཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཅིག་ཨ་རིའི་གྲོས་ཚོགས་ལ་ཡ་ཨ་ནི་གཅིག་ཞི་བའི་དོན་ཚན་ལྔ་གསལ་བསྒྲགས་བསྐྱངས་གནང་བ་རེད། སྐབས་དེ་དུས་ད་རྒྱ་ནག་གཞུང་གིས་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཅིག་ཚད་ལས་འདས་པའི་སྒྲོ་སྐུར་སྐྱོན་བརྗོད་དང་ད་ག་ནང་བཞིན་གྱི་མཚན་སྨད་ཅིག་བུད་མེད་ཨ་ནི་ཅིག་ད་རྣ་བར་ཐོས་པ་ཙམ་གྱིས་ཧ་ཅང་གི་ཅིག་འཇིགས་སྐྲག་སྐྱེ་ཡ་དང་ཧ་ཅང་གི་སྐྱོ་དགོས་ཡ། འདི་འདྲའི་གི་ཅིག་བློ་ཡུལ་དུ་མ་ཤོང་པའི་སྡུག་བསྔལ་དང་། ད་སྡུག་བསྔལ་དེ་གས་ཡོད་པ་ཡིན་ནའི་ཅིག་ཁ་ཡོད་ཀྱང་བཤད་ས་མེད་པ་དང་། དེ་གས་དེ་ཕར་ག་དེ་ཅིག་ཁྱབ་བསྒྲགས་བྱེད་ཡག་གི་བརྒྱུད་ལམ་རེད། ད་ག་ནང་བཞིན་གྱི་དེ་འདྲའི་གི་གནས་སྟངས་ག་གུ་ཅིག་མེད་པའི་ཐོག་ནས་ཨ་ནི་ང་རང་ཚོ་ད་འབྲས་སྤུངས་དགོན་པའི་གྲྭ་པ་20རྩ་གྲངས་ཅིག་གིས་ཚུར་མཉམ་རུབ་ད་ཅིག་ང་རང་ཚོ་མ་བསྐུལ་དང་བླངས་ཟེར་ན་མི་འདུག་ཨ་ནི་འོ་དེ་འདྲའི་གི་ཐོག་ནས་ཚུར་ང་རང་ཚོ་ད། ཁོང་ཚོའི་གསལ་བསྒྲགས་ཁྱབ་བསྒྲགས་ག་དུས་ཡིན་ནའི་ཅིག་ད་དེ་ནང་ལ་ཡང་ང་ཚོ་ད་ལྟ་མ་ཎི་བགྲང་བགྲང་འདྲ་བོ་ཞིག་ད་རྦད་དེ་དེ་བྱས་སྡོད་དུས་ཙང་གི་ཨ་ནི་མ་བཟོད་པའི་ཚོར་བ་དེ་འདྲ་ཅིག་སྐྱེས་ནས། འཇམ་ལགས་ཀྱིས་བོད་ལ་ཕ་གིའི་བཙོན་ཁང་བཞུགས་དུས་དང་འདི་གའི་སྐོར་ཞེ་དྲག་གསུང་དུས་གནང་མ་རེད་ནམ་རྒྱུན་ནས། ཨ་ནི་ངེད་ཀྱིས་བཀའ་འདྲི་ཞེ་དྲག་ཞུ་མེད། ད་ཅིག་ག་རེ་གསུངས་ཡོད་ཟེར་ཁོ་རང་བཙོན་ཁང་ནང་བཞུགས་དུས་ཙ་ནས་ཁྲིམས་ཐག་མ་བཅད་གོང་ལ་ཉེས་རྡུང་མང་པོ་གཟིགས་ཀྱི་ཡོད་ཟེར་ཁོང་ཚོ། ཉེས་རྡུང་བཏང་ད་དྲི་རྩད་གནང་དུས། འདི་དུས་ཙ་ནས་རྒྱལ་བ་རིན་པོ་ཆེ་སྒོམ་བསྡད་ཀྱི་ཡོད་ཟེར་འདུག་རྒྱལ་བ་རིན་པོ་ཆེ་ཞལ་རས་སྒོམ་བསྡད་ན་ཨ་ནི་གློ་དུ་བ་རྒྱུག་པ་དུ་བ་བཙུགས་ཞུ་ཞུ་བྱས་ནས་བཞུགས་ད་ཧ་གོ་མི་འདུག་ཟེར་བི་རི་ར་ཅིག་བསྡད་རྗེས་སུ་སྒུག་ང་ཚོའི་གི་འཐབ་རྩོད་འདི་ལ་ཡ་བརྒྱུད་རིམ་གསུམ་ཐོག་ནས་ང་ཚོས་ད་མི་རྒྱུ་ཟོག་གསུམ་གྱི་བློས་བཏང་ཡོད་རེད། 59། 80་གྱ་གྲངས། ཨ་ནི་2008ཀྱི་ཚུན་ཐབས་བྱས་རྗེས་ལ་ད་ང་ཚོའི་འཐབ་རྩོད་ཀྱི་བྱུང་རབས་དེ་གསུམ་རེད། ཡིན་མིན་ནས་དེ་མ་གཅིག་ལོ་བཅུ་ཚན་བཅུ་ཚན་གྱི་ནང་ལོགས་ཀྱི་འཐབ་རྩོད་དེ་འགྲོ་བསྡད་ཡོད་རེད། མ་འོངས་པར་ལོ་བཅུ་ཚན་རྗེས་ལ་ 2008་ནས་བྱས་བྱས་ཅིག་ད་ལྟ་ལོ་བཅུ་ཚན་ཅིག་རྗེས་ལ་ང་ཚོ་གནས་སྟངས་འཐབ་རྩོད་ག་འདྲས་ཅིག་ཆགས་ཀྱི་ཡོད་སྐོར་ཚོད་ཡ་ཡོད་མ་རེད། དེ་ཡིན་དུས་ཁོ་རང་ཚོ་ཚང་མ་གྲ་སྒྲིག་བྱེད་དགོས་པ་གལ་ཆེན་པོ་རེད་བསམ་གྱི་འདུག་གཞི་རྩའི་དེ་རིང་གི་ཉིན་མོ་དེ་དང་འབྲེལ་ཏེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དང་འབྲེལ་བའི་ལས་འགུལ་སྤེལ་བ་དག་དང་རྒྱབ་གཉེར་གྱི་བརྙན་པར་སོགས་ཆ་ཚང་ཡོད་པའི་དྲ་རྒྱ་གསར་པ། Tibetan Human Rights Declaration.org་ཞེས་པ་ཞིག་དབུ་འབྱེད་གནང་སོང་ལ། དྲ་རྒྱ་འདིའི་ཐོག་མང་ཚོགས་ཚོས་རྒྱབ་གཉེར་གྱི་བརྙན་པར་སོགས་བསྐུར་ནས་འཇོག་རྒྱུའི་མཐུན་འགྱུར་ཡང་ཡོད་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།